ཡ་ད་ནིའུ་ཡོག་བོད་རིགས་སྤྱི་མཐུན་ཚོགས་པའི་ཚོགས་ཁང་ནས་འདུག་ཐད་གཏོང་བྱེད་བསྡད་ཀྱི་ཡོད། ད་ད་ལྟ་འདེམས་ཐོན་སྲིད་སྐྱོང་མཆོག་གིས་ཨ་ནི་གཏམ་བཤད་དེ་འདུག་གྲུབ་ཟིན་སོང་། ཨ་ནི་དྲི་བ་དྲིས་ལན་གྱི་ཨ་ནི་མཛད་རིམ་དེ་འདུག་བྱུང་བ་རེད། ང་ཚོ་ངོས་ནས་དྲི་བ་བཏང་པ་ཡིན། ཡིན་ནའི་ལན་བརྒྱབ་མ་སོང་། ད་རྣམ་པ་ཚང་མས་ཀྱི་ཐད་གཏོང་ལ་གཟིགས་ཡོད་ཀྱི་རེད། ནམ་རྒྱུན་ཁ་ནས་བྱས་ནས་གསུང་བ་ནང་བཞིན་གྱི་ཅིག་ཤེས་ཀྱི་ཡོད་རེད་བ། ད་མདུན་ལ་སླེབས་ན་དྲི་བ་ག་ཚོད་བཏང་བཏང་ཡིན། ད་དྲི་བ་ག་ཚོད་བཏང་བཏང་ཅིག་ད་མི་འདུག་དྲི་བ་གཉིས་གསུམ་མ་ཞིག་མི་འདུག་ཞུ་ཡ་ཡིན། འདི་ང་རང་ཚོ་ཚང་མ་བསྡད་ཡོད། འོ། དེ་ཡིན་དུས་རྣམ་པ་ཚོ་ཚང་མ་ལོག་ལ། ཨ་ནི་མཁྱེན་རྟོགས་བྱུང་ཡོད་ཀྱི་རེད། གཏམ་བཤད་ག་རེ་གནང་མ་གནང་གསལ་བོ་ཆགས་ཡོད་ཀྱི་རེད་ཞུ་ཡ་ཡིན། དེ་ཡིན་དུས་ང་རང་ཚོ་ཕྱི་གསལ་ནང་གསལ་ད་ལྟའི་བཙན་བྱོལ་བོད་མིའི་སྒྲིག་འཛུགས་ཀྱི་ལྟ་གྲུབ་གལ་ཆེ་ཤོས་དེ་ཕྱི་གསལ་ནང་གསལ་ཡིན་གསུང་གི་ཡོད་རེད། ད་ཕྱི་གསལ་ནང་གསལ་འདི་རེད་ཞུ་ཡ་ཡིན་ད། མདུན་ལ་སླེབས་ན་དྲི་བ་ག་ཚོད་བཏང་ན་བཏང་ཆོག་ཆོག་ཡོད། སྤྱི་ཚོགས་དྲ་རྒྱ་འདི་ཁས་ལེན་གྱི་མེད་གསུངས་ཡོད་རེད་དེ། ཡིན་པ་ཡིན་ནའི། ངའི་གདོང་ཐོག་སྤེན་པ་ཚེ་རིང་ཆོག་ཆོག་ཁྱོད་གདོང་ཐོག་སྤེན་པ་ཚེ་རིང་ང་སྲིད་ཀྱི་ངོས་ལ་བྱས་པ་ཁྱོད་ང་ལ་གཅིག་ག་ལབ་གི་མི་འདུག་དེ་ཡིན་དུས་ཙམ་པ་ལ་ད་ང་རང་ཚོ་གི་འགོ་ཁྲིད་ཚོ་གི་ཁ་ནས་བཤད་པ་ནང་བཞིན་གྱི་དོན་ལ་ལག་ལེན་སྐྱེལ་ཐུབ་ཀྱི་འདུག་དང་མི་འདུག་དེ་ད་རྣམ་པ་ཚོ་ཚང་མས་གི་ད་རིང་གཟིགས་ཡོད་རེད་ཞུ་ཡ་ཡིན། འདི་ཡིན་དུས་ཙམ་པ་ལ་ང་རང་ཚོ་དེ་ད་ང་རང་ཚོ་རྣམ་འགྱུར་སྟོན་བྱས་དྲི་བ་ལན་ཡག་པོ་མ་རེད། རྣམ་འགྱུར་སྟོན་དེ་གའི་འདི་ཚོ་འདི་ཆགས་བསྡད་ཀྱི་ཡོད་རེད། ཨ་ནི་དྲི་བ་ལ་ལན་རྒྱབ་ཡོད་དམ་མེད་རྣམ་པ་ཚོ་ཚང་མས་ཀྱི་གསལ་བོ་ཆགས་ཡོད་རེད། དེ་ཡིན་དུས་ཙམ་པ་ལ་ད་རྣམ་པ་ཚོ་ཚང་མ། དེ་ཡིན་དུས་ག་ལ་ད་མི་མང་གི་བསམ་ཚུལ་ལ་བརྩི་འཇོག་བྱེད་ཀྱི་མི་འདུག་དེ་ཡིན་དུས་ཙམ་པ་ལ། དྲི་བ་ལ་ལན་ག་འདྲ་རྒྱག་གི་འདུག་རྣམ་པ་ཚོ། དེ་འདྲ་རེད་ད། ད་རིང་རྣམ་པ་ཚོ་གི་ནིའུ་ཡོག་གི་མཛད་རིམ་འདི་ཆ་ཚང་གཟིགས་ཡོད་ཀྱི་རེད། འོ་དེ་འདྲ་འདྲ་བོ་ཅིག་ཡིན། ཨ་ནི་རྣམ་པ་ཚོ། ཐད་གཏོང་ལ་གཟིགས་མཁན་ཚང་མ་ལོ་མཉེས་པོ་བྱུང་ཡོད་པའི་རེ་བ་ཡོད། དྲི་བ་དེ་ཆ་ཚང་། དངོས་གནས་ཁོ་རང་རྣམ་པ་ཚོ་ཚང་མ་གིས་གསན་ཡོད་ཀྱི་རེད་ཞུ་ཡས་ཡིན། ལགས་སོ། ཨ་ནི་རྗེས་ལ་ལེ་ཚན་གཞན་མ་ཅིག་ལ་ཨ་ནི་ང་ཚོ་གི་དྲི་བ་དྲིས་ལན་འདི་ཚོ་ཚང་མ། ཨ་ནི་གཏམ་བཤད་དང་འདི་ཚོ་ཚང་མ་ལ་ཞིབ་འཇུག་ཡོད་ཐོག་ནས་ཨ་ནི་བཀའ་མོལ་ཞུ་ཆོག་ཞུ་ཡས་ཡིན། ཨ་ནི་རྣམ་པ་ཚོ་ཚང་མ་ལ་འཚམས་འདྲི་ཡོད་དོ།